གཉིས། ཐར་ནི་འདུལ་ཐབས་ཀྱི་ལག་ལེན། ཐར་ནི་འདུལ་ཐབས་བདུན་ལས་དུག་ལེན་གཅིག་ཐར་ནི་འདུལ་ཐབས་བདུན་ལ་དུག་ལེན་གཅིག་ཐར་ནི་རི་གཟར་སྲན་པོར་བྱང་དག་ནས། ཀོ་བྱ་དེ་ཡང་ཕུ་ལ་གངས་རི་དང་། མདའ་ན་གཙང་ཆེན་མདུན་ན་གྲང་འབབ་ཆུ། འཐུང་བ་སུམ་ལྡན་ཤེས་བྱ་མཆོག་ཡིན་ལ། ཀོ་དུས་འདི་རང་མ་ཟད་ལྗོངས་སྨན་ཀུན། ཕལ་ཆེར་སྟོན་དུས་སྲན་པོར་རི་གཟར་ནས། ས་ཆུ་ནུས་པ་ཐོར་འབབ་འབྲས་སྨིན་དུས། ལོ་མ་སྐམ་ལ་ས་མ་ཁེངས་ཁོང་ཀོ། གྱེན་དུ་མི་སྐྱོག་ཐོར་འབབ་མྱུར་བ་ཡིན། སྐྱུག་སྨན་སྐྱེས་དུས་བྱེ་མ་ས་དེར་སྐྱེ། མེ་ལོང་ནུས་པ་ཇེ་འབར་ཁ་འབུས་དུས། ཐོར་དུ་མི་འབྱུང་ཀོ་བཞིན་ཇེ་འགྲེམས་ཀྱིས། གང་ཡང་རྩ་སྦོམ་མཛེར་ལ་རྩུབ་པ་སྤང་། རྩ་ཕྲ་རྐང་གཅིག་འཇམ་ལ་རིང་བ་བཟང་། མ་སྣད་ཞོག་མ་ཟག་པར་གཏིང་ཐོན་ཀོ། ས་དྲེག་ཆུས་བཀྲུས་ཕྱི་པགས་ནང་རྐང་དོར། ཐར་ནི་འདུལ་བྱ་དུམ་བུར་གཤག་ལ་ཐུབ། ཅེས་པ་སྟེ། ཐར་ནི་འདུལ་ཐབས་མི་འདྲ་བ་བདུན་ལ་དུག་ལེན་གཅིག་པ་ཡིན་པས། ཐོག་མར་ཀོ་བའི་དུས་ནས། ཀོ་བའི་ཡུལ་ནས། ཕུ་ལ་གངས་རི་མཐོང་བ་དང་། མདའ་ན་གཙང་ཆེན་མཐོང་བ། མདུན་ན་ཆུ་བོ་གྲང་འབབ་མཐོང་བ་བཅས་མཐོང་བ་གསུམ་ལྡན། རེད་རྒྱུ་འདི་ཐར་ནི་གི་མཐོང་བ་གསུམ་ལྡན་ནི་ཅིག་རེད་འདུག་དེ་ད་ལྟ་མཐོང་བ་གསུམ་ལྡན་ཞེས་པ་གང་ཡིན་ནམ་ཟེར་ཚར་དུས་ཚང་མ་དེ་རེད་འདུག་མཐོང་བ་གསུམ་ལྡན་ཞེས་བྱ་བའི་དེ་འདྲ་བྱུང་ན་མཆོག་ཡིན་ལ། མ་བྱུང་ཀྱང་ཡུལ་ཕར་ནས་བརྐུས་ཀྱང་རུང་ཞིང་། ཀོ་ས་ཡང་རི་ངོས་གཟར་བ། ས་རྡོ་ཆར་ཆུ་སོགས་འཐོར་དུ་འབབ་འགྲོ་བ། ས་འབོར་ལ་སྙི་བ། ཁ་བྱང་དུ་ལྟ་བ་ནས་བརྐུས་ན་ལེགས་པར་བཤད། ད་དེ་ཚོ་ཆ་རྐྱེན་འཛོམས་ན་དེ་ཡག་གི་འདུག་གལ་ཏེ་ས་ཆ་དེ་འདྲའི་ཅིག་ལ་ཆ་རྐྱེན་མེད་ས་ཅིག་ནས་དེ་མ་གཏོགས་ཐར་ནི་མེད་ན། དེ་ནི་ཡང་ས་ཆ་དེ་ཆ་རྐྱེན་འཛོམས་མི་འདུག་ད་དེ་ཐར་ནི་དེ་གི་ཆོས་ནི་ཉན་མ་རེད་ཟེར་བའི་དེ་གོ་དོན་མི་འདུག་དེ་ཚོ་ཁོ་རང་ཐར་ནི་གི་སྦྱོང་བྱེད་ཀྱི་ནུས་པ་དེ་ཚོ་ད་ལྟ་རྒྱ་གི་ཟེར་ན་དུག་ཤེད་ཟེར་ན་འདྲ། ཡང་ཁོ་རང་གི་ནུས་པ་རེད་འདུག་དེ་ཡིན་ཚར་བའི་གཞུག་གུ་ལ་ཁོ་སྐྱེ་ས་ད་རེས་མཐོང་བ་གསུམ་ལྡན་དེ་འཛོམས་མ་འདུག་ན་ཐར་ནི་གི་གྲོད་ཁོག་ཤ་ལས་སེམས་ཐག་རེད། འོ་དེ་འདྲའི་བྱས་དུས་དེའི་གི་ཆ་རྐྱེན་འཛོམས་ས་དེ་ནི་ཀོ། གལ་ཏེ་མ་བྱུང་ན་ཡང་ཐར་ནི་སྤུས་དག་དེ་འདྲ་ཚུར་བརྐུས་ཚར་ནས་རེད་འགྲིག་གི་རེད། ད་ཀོ་བའི་དུས་ནས་ཐར་ནི་འདི་རང་ཙམ་དུ་མ་ཟད། རྣོ་སྨན་ནམ་སྐྱུག་སྨན་གྱི་རིགས་ཐམས་ཅད་སྟོན་གྱི་དུས་སུ་ས་འབོར་ཞིང་རི་གཟར་གྱི་ངོས་ནས་ས་ཆུའི་ནུས་པ་ཐོར་དུ་འབབ་འགྲོ་བ་དང་། འབྲས་བུ་སྨིན་པའི་རྗེས་ལོ་མ་སྐམ་ལ་ས་མ་ཁེངས་ཤིང་ཆག་པས་མ་བསྡམས་གོང་ལ་བརྐུས་ན་གྱེན་དུ་མི་སྐྱོག་ཅིང་ཐོར་དུ་འབབ་མྱུར་བའི་ཁྱད་ཆོས་ཡོད་ལ། སྐྱུག་སྨན་བྱེ་འདྲེན་གྱི་སྨན་རྣམས་དཔྱིད་ཀྱི་དུས་སུ་བྱེ་མ་དང་། སྡེ་གཟར་སྐྱེས་པ་མེ་ལོང་གི་ནུས་པ་གྱེན་དུ་འབར་ཞིང་ཁ་འབུས་དུས་སུ་བརྐུས་པས་ཐོར་དུ་མི་འགྲོ་ཞིང་། ཐོར་དུ་མི་འབྱུང་ཞིང་། ནད་ཞན་པ་ཀོ་བ་དང་གྱེན་དུ་འདྲེན་པར་བྱེད་པའི་དགོས་པ་ཡོད་དོ། ད་འདི་ཚོ་ཁ་ཤས་རྟེན་འབྲེལ་ཡིན་ས་རེད། ཁོ་རི་ངོས་ནས་ཆུ་དང་ཆར་པ་ས་རྡོ་དེ་ཚོ་བབས་འོང་དུས་མ་དེ་འགྲོ་ག་ཨ་ནི་སྨན་དེ་གི་ནད་དེ་ཚོ་མ་དེ་འདྲ་ཅིག་འབྱུང་འགྲོ་གི་རེད། ཨ་ནི་ད་རེས་བྱེ་འདྲེན་གྱི་ནུས་པ་དེ་ཚོ་ཡང་དེ་ནི་ཡ་དང་པོ་སྐྱེ་ཡོང་པའི་སྐབས་སུ་ལ། མེ་ལོང་གི་ནུས་པ་གྱེན་ལ་འདྲེན་པ་ཡིན་གསུངས་པ། ད་འདི་ཚོ་རིག་པའི་གཞུང་ལུགས་དང་། དེ་ནི་རྟེན་འབྲེལ་དང་། འདི་ཚོ་ལ་ཡང་ང་ཚོ་ཡིད་ཆེས་བྱེད་དགོས་པ་དེ་འདྲ་ཅིག་རེད་འདུག་དངོས་གནས་བྱས་ན་ཡང་ད་རེས་རྒྱུ་དེ་ལ་ཁོ་རང་དེའི་ནུས་པ་མེད་ན། ས་དེ་དང་དུས་ཚོད་དེ་རྐྱང་རྐྱང་གི་དེ་ དོན་དག་པ་དེ་འདྲ་འོང་ཐུབ་ཀྱི་མི་འདུག་དེ་བྱས་དུས། རིག་པའི་གཞུང་ལུགས་ཟེར་མི་དེ་དེ་སོགས་ལ་ཡང་ཅིག་ཁོ་རང་ཆི་ཟེར་དགོས་གོ། ཁུངས་ལུང་སྐྱེལ་ཡ་ཡོད་པ། དོན་དངོས་ཀྱི་ཐོག་ལ་ནི་མ་མཐུན་པ་དེ་འདྲ་ཡོད་ལེ་རེད། ཁུངས་ལུང་གཞུང་དེ་ནི་དཔེ་ཆ་གི་ཐོག་ནས་དེའི་ནང་ནས་བྲིས་ཡོད་རེད། དེ་རུ་གསུངས་ཡོད་རེད། མཁས་པ་དེ་གིས་གསུངས་ཡོད་རེད། དེ་འདྲ་རེད་ད་ཟེར། རྦད་དེ་ཁུངས་སྐྱེལ་ཐུབ་ཀྱི་རེད། ཡིན་ན་ཡང་དོན་དངོས་ཀྱི་ཐོག་ལ་ཁོ་གིས་དེ་བྱེད་ཐུབ་ཀྱི་མ་རེད། དེ་འདྲ་མང་པོ་ཡོད་རེད། དེ་བྱས་ཡོང་དུས་ད་ལྟ་ང་ཚོ་ས་ཆ་གི་མཚན་ཉིད་དང་དེ་སོགས་ལ་སོགས་པ་དེ་ནི་གསུངས་པ་ནང་བཞིན་བྱས། གལ་ཏེ་དེ་འདྲ་གི་ཆ་རྐྱེན་མི་འདུག་ན་དེ་ནི་སྨན་དེ་ཚོ་ཁྱོན་ནས་བཀོལ་མི་ཆོག་པ་དེ་འདྲ་རེད་མི་འདུག་སྨན་དེ་ལ་དེ་གི་ནུས་པ་མེད་ན། ད་རེས་ས་ཆ་དེ་དང་དུས་ཚོད་དེ་གཉིས་ཀྱི་དེའི་ནུས་པ་སླེབས་འོང་རྒྱུ་འོང་དོན་རེད་མི་འདུག་ཁོ་རང་རྒྱུ་དེ་ལ། དེ་ནི་དེ་ལ་དེ་གི་ནུས་པ་ཡོད་པ་ཅིག་ཡིན། དེའི་ཁ་ལ་དེ་ནི་ད་རེས་གསུངས་པ་གི་ཆ་རྐྱེན་དེ་ཚོ་འཛོམས་ན་དེ་ནི་ཡག་ཐོག་ཡག་བརྩེགས་རེད་བ། འོ་ད་དེ་འདྲའི་ཅིག་འོང་འདུག་ངས་ཁྱེད་རྣམ་པ་ལ་དེ་ཞུ་རྒྱུ་དེ་ཚོ་མང་པོ་ཅིག་གཞུང་དང་མ་མཐུན་པ། དེ་འདྲའི་མཁས་པས་མ་གསུངས་པ། དེ་འདྲ་གབ་ཕྱི་ལོག་པ་དེ་འདྲ་མང་པོ་ཅིག་བཤད་འདུག་གོ་རེད། དེ་ཁྱེད་རྣམ་པ་ཞིབ་འཇུག་སློབ་མ་སོང་ཙང་དེ་ནི་ཅིག་བསམ་གཞིག་བྱེད་དགོས་པ་ཅིག་དེ་རེད་མ་གཏོགས་དེ་ནི་ད་དཔེ་ཆ་ལ་ལྟ་དགོས་ན། ད་ལྟ་དཔེ་ཆ་ལྟ་རྒྱུ་གི་ཆ་རྐྱེན། དཔེ་ཆ་ལྟ་བའི་གི་ཤེས་བྱ་དེ་སོགས་བྱེད་དགོས་ན་དེ་ནི་ད་སློབ་ཚན་ཟིན་ཁྲིད་དགོས་ཡ་ཡོད་མ་རེད། འོ་དེ་འདྲ་བྱས་དུས་ངས་སློབ་ཚན་ཁྲིད་པའི་གི་སྐབས་སུ་ལ་དེ་འདྲའི་ཁ་ཅིག་གབ་ཕྱི་ལོག་པ་དེ་འདྲ་ཏིག་བཤད་འདུག་གོ་རེད། དེ་ནི་ཁ་ཤས་ཀྱིས་ད་དེ་ཆི་ཟེར་གི་གོ་དེ་དེ་འདྲའི་ཅིག་ཡག་པོ་ཅིག་ཡོང་གི་རེད་ཟེར་འདུག་དེ་ཁོ་གི་དེ་ཡག་པོ་ཡོང་གི་མ་རེད་ཟེར་འདུག་བསམ་བསམ་དེ་འདྲ་ཆགས་རོགས། ཞིབ་འཇུག་སློབ་མ་ཟེར་མི་དེ་དེ་ནི་ང་ཚོ་ད་དོགས་པ་འདྲ་ཏིག་ཟེར་ད་དེ་འདྲ་ཅིག་མེད་ན། ཚང་མ་ཡིད་ཆེས་ད་སྡུག་སང་ཞིག་བཤད་ན་དད་པ་ད་དེ་སོགས་ཀྱི་དབང་དུ་རྐྱང་རྐྱང་ཕྱིན་ན། ཡང་ཁ་ཤས་དོན་དངོས་ཀྱི་ཐོག་ལ་གོང་དུ་མི་འགྲོ། འོ་དེ་འདྲ་བྱས་དུས་ད་ལྟ་ཐ་ན་གི་ལྐོག་ཟ་གི་ས་ཆ་དང་དེ་སོགས་ལ་སོགས་པའི་དེ་འདྲ་འོང་གི་འདུག་ད་ཡང་ང་ཚོ་དེ་ཀོ་བའི་ནམ་དུས་དེ་ཚོ་ད་ལྟ་གཅིག་ནི་སྟོན་ཁ་ས་ཆུ་རང་བཞིན་མར་བབས་འགྲོ་བའི་དུས་ཚོད་ལ་བརྐོ་དགོས་གསུངས་པ་དེ། དེ་ང་ཚོའི་གཞུང་གི་དགོངས་པ་རེད། དེ་ནི་དོན་དངོས་ཀྱི་ཐོག་ནས་སྟེང་ནས་ལོ་མ་དང་འབྲས་བུ་དང་དེ་ཚོ་སྐམ་འགྲོ་བའི་སྐབས་སུ་ལ་ཁོ་རང་གི་བཅུད་དང་ནུས་པ་དེ་ཚོ་རྩ་བ་ལ་ཡོད་རྒྱུ་དང་། དེ་ནི་དེ་ད་ལྟ་དོན་དངོས་རེད་འདུག་དེ་ཡང་བཤད་པ་ཙམ་རེད་མི་འདུག་ཁོ་རང་ག་ན་རྒྱས་ན་རྩི་ཤིང་དེ་གི་དེ་ནི་ནུས་སྟོབས་དང་ད་ཅིག་གྲུབ་ཆ་དེ་ཚོ་དེའི་ཁར་རྒྱུག་འགྲོ་འདུག་བ། དེ་དབྱར་ཁ་དབྱར་གཞུང་དེ་ཚོ་ལ་དེ་ལོ་འདབ་ཆེན་པོ་རྒྱས་ཏེ་བྱས་ཚར་བའི་གཞུག་རྩ་བ་དེ་ཚོ་ལ་དེ་ནི་དེ་སོབ་སོབ་ན་རུལ་འགྱོ་ན་མི་ཚོ་འོང་མ་རེད། དེ་ནི་སྟོན་དགུན་དང་སོགས་ལ་སོགས་པ་སྐབས་སུ་བརྐོ་དུས་དེ་ནི་ཁོ་རང་ལ་བཅུད་ཟེར་དགོས་ན་འདྲ་སྤུས་ཀ་ཡག་པོ་ཆགས། འོ་དེ་ཚོ་ཡོད་ངེས་གཏན་རེད། དེ་བྱས་དུས་དེ་ཚོ་ང་ཚོའི་གཞུང་གི་དགོངས་པ་དང་དེང་དུས་ཀྱི་ཁོ་རང་དངོས་པོ་གཉིས་ཏག་ཏག་ཐུག་གི་འདུག་ཡང་དེ་འདྲ་ཡོང་རེད། ད་རེད་ཟེར་མིན་གོ། ད་དགོངས་ད་དེ་ད་མ་ཐུག་ཅིག་འོ་དེ། དེ་ནས་ས་དྲེག་ཆུས་བཀྲུ་བྱེད་པ་དང་ནང་གང་དང་གང་ལ་གང་དགོས་བྱའོ་ཞེས་སོ། ད་ཅིག་ཐ་ ཐར་ནུ་འཇམ་རྡོར་གྱི་ལག་ལེན། དང་པོ་འཇམ་རྡོར་བ་མཛོའི་འོ་མར་བཙོས་པ་ནི་བད་ཀན་ཅན་གྱི་ནད་ལ་བསྔགས་པ་ཡིན་ཞེས་པ་སྟེ། དང་པོ་ཐར་ནུ་འཇམ་རྡོར་ནི་བའམ་མཛོ་མོའི་འོ་མར་བཙོ་དགོས་པས། བཙོ་བའི་སྐབས་སུ་ར་ཤ་དུམ་བུ་གཅིག་འཕངས་ལ་འོ་མའི་སྟེང་དུ་ཐར་ནུའི་རྗེས་འབྱོར་གྱི་བ་ཆུ་བླུགས་ནས། མ་ཚིག་མ་འགྲིག་པར་བསྐོལ་བའི་ཁུ་བ་ཕྱེད་ཙམ་སྐམ་པའི་དུས་སུ་དུག་ལེན་གྱི་ར་ཤ་བཏོན་ལ་ས་འོག་ཏུ་སྦས་ནས། སྲོག་ཆགས་གང་གི་ཁ་ལ་ཡང་མ་སོང་བར་བྱ། འོ་མ་མཐའ་ལ་རང་ཐིམ་བྱས་ནས་སྐམ། དེ་ལྟར་བཙོས་པའི་ཕན་ཡོན་ནི་ཁྱད་པར་བད་ཀན་གྱི་ནད་ལ་བསྔགས་པ་ཡིན་ནོ་ཞེས་སོ། ཞེས་པའོ། ད་འདི་ད་ལྟ་འདུལ་ཐབས་བདུན་ལ་དུག་འདོན་གཅིག་གསུངས་པ། དུག་འདོན་གཅིག་དེ་ར་ཤ་འཕེན་རྒྱུ་དེ་རེད་དོ། དེ་ཚང་མ་གཅིག་པ་གཅིག་རྐྱང་རེད། ད་ཁོ་རང་དུག་འདོན་གཅིག་གི་བཙོ་ཁུ་དེ་སོགས་རེད་མི་ཚོ་དེ་ནི་ལག་ལེན་གཅིག་པ་གཅིག་རྐྱང་རེད། ད་དེའི་ནང་ལ་གཅིག་པ་གཅིག་རྐྱང་བྲིས་བཞག་པ་དེ་འདྲ་ཡིན། གཉིས་ཐར་ནུ་རྣོ་རྡོར་གྱི་ལག་ལེན། གཉིས་པ་རྣོ་རྡོར་ཆང་བཙོས་སྐྲན་ལ་བསྔགས་ཞེས་པ་སྟེ། གཉིས་པ་ཐར་ནུ་རྣོ་རྡོར་ནི་གར་ཆང་བཟང་པོའི་ནང་དུ་བཙོ་དགོས་པས། བཙོ་བའི་སྐབས་སུ་ར་ཤ་དུམ་བུ་གཅིག་འཕངས་ལ་གར་ཆང་གི་སྟེང་དུ་ཐར་ནུའི་རྗེས་འབྱོར་གྱི་ཆུ་བླུགས་ནས་མ་ཚིག་མ་འགྲིག་པར་ཁུ་བ་ཕྱེད་ཙམ་སྐམ་པའི་དུས་སུ་དུག་ལེན་གྱི་ར་ཤ་བཏོན་ལ་ས་འོག་ཏུ་སྦས་ནས་སྲོག་ཆགས་གང་གི་ཁ་ལ་ཡང་མ་སོང་བར་བྱ། གར་ཆང་མཐའ་ལ་རང་ཐིམ་བྱས་ནས་སྐམ། དེ་ལྟར་བཙོས་པའི་ཕན་ཡོན་ནི་ཁྱད་པར་སྐྲན་གྱི་ནད་ལ་བསྔགས་པ་ཡིན་ནོ་ཞེས་པའོ། གསུམ་ཐར་ནུ་བཟང་རྡོར་གྱི་ལག་ལེན། གསུམ་པ་བཟང་རྡོར་ཆང་ལ་ཤ་ཆེན་བཏབ། བཙོས་པ་དུག་དང་གག་ལྷོག་གཉན་ལ་བསྔགས་ཞེས་པ་སྟེ། གསུམ་པ་ཐར་ནུ་བཟང་རྡོར་ནི་གར་ཆང་ལ་ཤ་ཆེན་བཏབ་པ་ལ་བཙོ་དགོས་པས། བཙོ་བའི་སྐབས་སུ་ར་ཤ་དུམ་བུ་གཅིག་འཕངས་ལ་འཚོ་བྱེད་ཀྱི་ཁུ་བ་སྟེ་གར་ཆང་གི་སྟེང་དུ་ཐར་ནུའི་རྗེས་འབྱོར་གྱི་ཆུ་བླུགས་ནས་མ་ཚིག་མ་འགྲིག་པར་བསྐོལ་བའི་ཁུ་བ་ཕྱེད་ཙམ་སྐམ་པའི་དུས་སུ་དུག་ལེན་གྱི་ར་ཤ་བཏོན་ལ་ས་འོག་ཏུ་སྦས་ནས་སྲོག་ཆགས་གང་གི་ཁ་ལ་ཡང་མ་སོང་བར་བྱ། གར་ཆང་མཐའ་ལ་རང་ཐིམ་བྱས་ནས་སྐམ། དེ་ལྟར་བཙོས་པའི་ཕན་ཡོན་ནི་དུག་དང་གག་ལྷོག་གཉན་གྱི་ནད་ལ་བསྔགས་པ་ཡིན་ནོ་ཞེས་པའོ། བཞི་ཐར་ནུ་དྲག་རྡོར་གྱི་ལག་ལེན། བཞི་པ་དྲག་རྡོར་དགེ་སློང་ངམ་ལོ་བརྒྱད་འཆོར། བཙོས་པ་གཉན་དང་སྲིན་ལ་བསྔགས་པ་ཡིན་ཞེས་པ་སྟེ། བཞི་པ་ཐར་ནུ་དྲག་རྡོར་ནི་དགེ་སློང་སྡོམ་ལྡན་གྱི་གཙང་ཆབ་བམ་ལོ་བརྒྱད་དྲི་ཆུར་བཙོས་པས། བཙོ་བའི་སྐབས་སུ་ར་ཤ་དུམ་བུ་གཅིག་འཕངས་ལ་འཚོ་བྱེད་དྲི་ཆུའི་སྟེང་དུ་ཐར་ནུའི་རྗེས་འབྱོར་གྱི་བ་ཆུ་བླུགས་ནས་མ་ཚིག་མ་འགྲིག་པར་བསྐོལ་བའི་ཁུ་བ་ཕྱེད་ཙམ་སྐམ་པའི་དུས་སུ་དུག་ལེན་གྱི་ར་ཤ་བཏོན་ལ་ས་འོག་ཏུ་སྦས་ནས་སྲོག་ཆགས་གང་གི་ཁ་ལའང་མ་སོང་བར་བྱ། དྲི་ཆུ་མཐའ་ལ་རང་ཐིམ་བྱས་ནས་སྐམ། དེ་ལྟར་བཙོས་པའི་ཕན་ཡོན་ནི་གཉན་དང་སྲིན་གྱི་ནད་ལ་བསྔགས་པ་ཡིན་ནོ་ཞེས་པའོ། ལྔ་ཐར་ནུ་མྱུར་རྡོར་གྱི་ལག་ལེན། ལྔ་པ་མྱུར་རྡོར་བ་ཆུར་བཙོས་པ་ཡིས་མཛེ་དང་ཆུ་སེར། དྲེག་གྲུམ། རྐང་བམ་སྦྱོང་། ཞེས་པ་སྟེ། ལྔ་པ་ཐར་ནུ་མྱུར་རྡོར་ནི་བ་ཆུའི་ནང་བཙོ་དགོས་པས། བཙོ་བའི་སྐབས་སུ་ར་ཤ་དུམ་བུ་གཅིག་འཕངས་ལ་འཚོ་བྱེད་ཀྱི་ཁུ་བ་སྟེ་བ་ཆུའི་སྟེང་དུ་ཐར་ནུའི་རྗེས་འབྱོར་གྱི་ཆུ་བླུགས་ནས་མ་ཚིག་མ་འགྲིག་པར་བསྐོལ་བའི་ཁུ་བ་ཕྱེད་ཙམ་སྐམ་པའི་དུས་སུ་དུག་ལེན་གྱི་ར་ཤ་བཏོན་ལ་ས་འོག་ཏུ་སྦས་ནས་སྲོག་ཆགས་གང་གི་ཁ་ལ་ཡང་མ་སོང་བར་བྱ། བ་ཆུ་མཐའ་ལ་རང་ཐིམ་བྱས་ནས་སྐམ། དེ་ལྟར་བཙོས་པའི་ཕན་ཡོན་ནི་མཛེ་དང་ཆུ་སེར། དྲེག་གྲུམ། རྐང་བམ་གྱི་ནད་རྣམས་སྦྱོང་བར་བྱེད་དོ་ཞེས་པའོ། སྤྱིར་བཏང་ང་ཚོ་ཐར་ནུ་དུས་རྒྱུན་དུག་འདོན་ལག་ལེན་དེ་དེ་འདྲ་པོ་ཅིག་བྱེད་ཀྱི་རེད། མྱུར་རྡོར་དེ་འདྲ་པོ་འདྲ་ཅིག་བ་ཆུ་གི་ནང་ལ་བཙོ་བྱེད་དེ། ད་ཐར་ནུ་ངར་རྡོར་གྱི་ལག་ལེན། དྲུག་པ། ངར་རྡོར་ར་ཤའི་ཁུ་བར་བཙོས། དུག་དང་ཕོ་ལྷོག་སྲིན་ལ་མཆོག་ཏུ་བསྔགས་ཞེས་པ་སྟེ། དྲུག་པ་ཐར་ནུ་ངར་རྡོར་ནི། ར་ཤ་ཐར་ནུའི་བཅུད་སྦྱོར་བཙོས་པའི་ཁུ་བར་ བཙོ་དགོས་པས་བཙོ་བའི་སྐབས་སུ་སླར་ཡང་ར་ཤ་དུམ་གཅིག་འཕངས་ལ། ཁུ་བའི་སྟེང་དུ་ཐར་ནུས་བརྒྱད་འགྱུར་གྱི་ཆུ་བླུགས་ནས་མ་ཚིག་མ་འགྲིག་པར་བསྐོལ་བའི་ཁུ་བ་ཕྱེད་ཙམ་སྐམ་པའི་དུས་སུ། དུག་ལེན་གྱི་ར་ཤ་བཏོན་ལ་ས་འོག་ཏུ་སྦས་ནས་སྲོག་ཆགས་གང་གི་ཁ་ལ་ཡང་མ་སོང་བར་བྱ། ར་ཤའི་ཁུ་བ་འཐག་ལ་རང་ཐིམ་བྱས་ནས་སྐམ། དེ་ལྟར་གཏུར་བའི་ཕན་ཡོན་ནི་དུག་དང་ཕོ་ལོག་སྲིན་གྱི་ནད་ལ་མཆོག་ཏུ་བསྔགས་པའོ་ཞེས་སོ། བདུན། ཐར་ནུས་བརྒྱད་འདོར་གྱི་ལག་ལེན། བདུན་པ་བརྒྱད་འདོར་ཨ་རུའི་ཁུ་བར་བཙོ། ཁྲག་མཁྲིས་འདུ་བའི་ནད་ལ་བསྔགས་པ་ཡིན། དེ་དག་གང་ཡང་ར་ཤ་དུམ་གཅིག་འཕང་། ཚོས་རྗེས་ཁུ་བར་ཚོས་ཀྱི་བརྒྱད་འགྱུར་ཆུར། མ་ཚིག་མ་འགྲིག་ཁུ་བ་རང་ཕྱེད་རང་། ཁུ་བ་ཕྱེད་སྐམ་དུས། དུག་ལེན་ར་ཤ་བཏོན་ལ་ས་འོག་སྦ། སྲོག་ཆགས་གང་གི་ཁ་ལའང་མ་སོང་གྱིས། ཁུ་བ་འཐག་ལ་རང་ཐིམ་སྐམ་པར་བྱ། སྦྱོར་བ་གང་ལ་བཏང་ཡང་རྣོ་མྱུར་འཇམ། ཞེས་པ་སྟེ། བདུན་པ་ཐར་ནུས་བརྒྱད་འདོར་ནི་ཐར་ནུས་ཉིས་འགྱུར་གྱི་ཨ་རུའི་ཕྱེ་མ་བསྐོལ་བའི་ཁུ་བར་བཙོ་དགོས་པས། བཙོ་བའི་སྐབས་སུ་ར་ཤ་དུམ་གཅིག་འཕངས་ལ་ཨ་རུའི་ཁུ་བའི་སྟེང་དུ་ཐར་ནུས་བརྒྱད་འགྱུར་གྱི་ཆུ་བླུགས་ནས་མ་ཚིག་མ་འགྲིག་པར་བསྐོལ་བའི་ཁུ་བ་ཕྱེད་ཙམ་སྐམ་པའི་དུས་སུ་དུག་ལེན་གྱི་ར་ཤ་བཏོན་ལ་ས་འོག་ཏུ་སྦས་ནས་སྲོག་ཆགས་གང་གི་ཁ་ལ་ཡང་མ་སོང་བར་བྱ། ཨ་རུའི་ཁུ་བ་འཐག་ལ་རང་ཐིམ་བྱས་ནས་སྐམ། དེ་ལྟར་གཏུར་བའི་ཕན་ཡོན་ནི། ཁྲག་མཁྲིས་སོགས་འདུ་བའི་ནད་ཐམས་ཅད་ལ་བསྔགས་པ་ཡིན། དེ་དག་གང་ཡང་སྦྱོར་བ་གང་ལ་བཏང་ཡང་རྣོ་ཞིང་འཇམ་ལ་མྱུར་བ་ཡིན་ནོ་ཞེས་པའོ། ད་འདི་རྩ་ཚིག་ནང་ལ་ད་ལྟ། དུང་དོན་གཅིག་དེ་དེ་ནི་ཚིག་གཅིག་གི་མ་གོ་ཆོད་པ་བྱས་ནས་ཚིག་གཅིག་གི་སེམས་ནི་དེ་འདྲའི་ད་ན་བསྡུས་བཞག་པ་དེ་འདྲ་རེད་འདུག་ད་དེ་བྱས་དུས་དེ་འདྲའི་བྲིས་བཞག་ན་ཆོག་ཆོག་གི་འདུག་ད་ནི་ད་དེ་དུས་ནོར་བུ་དོན་གྲུབ་ཀྱིས་ད་རྒན་གང་གསལ་གསལ་གང་རྒྱས་རྒྱས་ཅིག་བྲིས་རོགས་གྱིས། ད་དེ་བྱས་དུས་དེ་ནི་འདུལ་ལུགས་རང་རང་སོ་སོ་ལ་དེ་ནི་ད་དེང་སང་ང་ཚོ་དེ་བྱས་དེ་ནང་ན་ཧོ་ཏྲ་བྱས་ཡོད་དུས་ཙམ་ཡང་བསྐྱར་བྲི་དགོས་མ་རེད། འོ་དེ་འདྲའི་བྱས་ཏེ་ཁོ་རང་རང་རང་སོ་སོ་ལ་དེ་བྱས་བཞག་པ་ཡིན་མ་གཏོགས་དེ་མིན་ཚེ་དུང་དོན་གྱི་ར་ཤ་དེ་དེ་ནི་ཚང་མ་ལ་གཅིག་པ་ཡིན་ཟེར་འཇོག་དང་ན་གཅིག་བྱས་བཞག་ན་ཚར་ཚར་གི་འདུག་དེ་ནི་ཡང་ད་ལག་ལེན་བྱེད་དུས་ཨོ་བརྒྱད་འདོར་ལ་ག་རེ་བྱེད་དགོས་འདུག་ལྔ་འདོར་ལ་ག་རེ་བྱེད་དགོས་འདུག་ཟེར་དུས་ཁོ་རང་ལ་བལྟ་ཚར་དུས་ལམ་སང་ཁོ་རང་དེའི་ནང་ན་མཐོང་བ་བྱས་ཏེ་དེ་འདྲའི་བྱས་ཏེ་ཏིག་སེ་གསལ་བ་འདྲ་ཆགས། དེ་ནི་རྒྱས་པ་མང་པོ་ན་ཅིག་ཆགས་ཀྱི་འདུག་དེ་ནི་དེ་འདྲའི་བྱས་བཞག་པ་ཡིན་ཟེར་དེ་མིན་ཚེ་མཇུག་ཏུ་ན་ར་ཤ་དུམ་བུ་ཅན་ཐམས་ཅད་ལ་དེ་ནི་ར་ཤ་དུམ་བུ་ཅན་འཕངས་ཏེ་ཕར་བཏོན་ཡོད་དགོས་ཟེར་བྲིས་བཞག་ན་མི་ཆོག་པ་མི་འདུག་རྩ་ཚིག་ནང་ལ་དེ་འདྲ་རེད་བཞག་སྟེ། དེ་ནི་གང་གསལ་གསལ་གང་རྒྱས་རྒྱས་ཅིག་ཡོད་སོང་སྟེ། དེ་དེ་འདྲ་བྱས་བཞག་པ་ཡིན། དེ་ཐར་ནུས་འདུར་བདུན་རེད། ཐར་ནུས་འདུར་དྲུག་ཟེར་ད་དེ་ནི་ངོ་མ་ད་འདུར་བདུན་རེད། ད་ད་དུང་འདུར་བརྒྱད་འདུར་དགུ་བྱས་འདུག་ཅེ་ན་བྱེད་རྒྱུ་ཡོད་ས་རེད། ཐར་ནུས་འདུར་དྲུག་མ་ཤེས་ན་སྦྱོང་སྨན་བཟོ་བའི་སྨན་པ་མེད་ཟེར། འོ་དེ་རྗེས་ད་ཞར་བྱུང་ཐར་ནུས་སྦྱོར་བ་རྡོ་རྗེ་ཕ་ལམ། འདུར་བདུན་ཆ་མཉམ་བསྡོམས་པའི་སྦྱོར་བ་ལ་ཇི་ཏང་ཀ་དང་བྱི་རུ་གུ་གུལ་དང་། ནང་གི་ཀོ་བྱི་རྣམས་ཀྱི་སྤོད་བཏབ་པས་སྦྱོར་བ་རྡོ་རྗེ་ཕ་ལམ་ཞེས་བྱ་བ་ཐུན་ཆུང་ཞི་བྱེད། ཐུན་ཆེན་སྦྱོང་བྱེད་དེ། ནད་རིགས་ཀུན་དང་ཁྱད་པར་ཕོ་ནད་རིགས། དུག་རིགས་སྲིན་དང་ཡ་མ་འཇམ་སྦྱོང་གིས་བསྐྱེད་པ་སྟེ། འདུར་ཐབས་བདུན་པོ་སོ་སོར་བསྐྱེད་པའི་ཐར་ནུས་ཆ་མཉམ་བསྡོམས་པའི་སྦྱོར་བ་ལ། ཇི་ཏང་ཀ་དང་བྱི་རུ་པ་གུ་གུལ་ནག་པོ། ནང་གི་ཞེས་ཆུ་སྲིན་སྡེར་མོ། ཀོ་བྱི་ལ་རྣམས་སྤོད་ཀྱི་ཚུལ་དུ་ཅུང་ཟད་རེ་བཏབ་པའི་སྦྱོར་བ་འདི་ལ་རྡོ་རྗེ་ཕ་ལམ་ཞེས་བྱ་བ་སྟེ། ཐུན་ཆུང་བསྟེན་ན་ཞི་བྱེད་ཡིན་པ་དང་ཐུན་ཆེན་བསྟེན་ན་སྦྱོང་བྱེད་དེ། ནད་རིགས་ཀུན་དང་ཁྱད་པར་ཕོ་བའི་ནད་རིགས་དང་དུག་རིགས་སྲིན་དང་ཡ་མ་ལ་སོགས་འཇམ་པོར་སྦྱོང་བར་བྱེད་དོ་ཞེས་པའོ།